ཆོས་ལུགས་མཐུན་སྒྲིལ་བྱ་དཔེ་གལ་ཆེན་པོ་རེད། ད་དེའི་རིགས་ཀྱི་ཆོས་ལུགས་སྤྱིའི་ད་འགྲོ་སྟངས་ད་མི་ཅིག་ཡིན་པའི་ཆ་ནས་ང་ཚོ་བྱམས་བརྩེ་དགོས་ཡ། ད་ཆོས་པ་ཞིག་ཡིན་པའི་ངོས་ནས་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་བྱས། ད་བྱེ་བྲག་ཏུ་སངས་རྒྱས་པའི་ཆོས་སྐོར་ལ་ད་བཤད་ཡིན་ད། སངས་རྒྱས་པའི་ཆོས་པ་ཞིག་ཡིན་ན། ད་བོད་པ། རྒྱ་མི། ཉི་ཧོང་པ། ཨ་ནི་ཀོ་རི་ཡ་ལ་སོགས་པའི་གང་ལྟར་ནང་པའི་ཡུལ་གྲུ་ནས་ཡོང་པའི་ནང་པ་ཚོ་ང་ཐུག་པའི་ཁ་ཐུག་ལ་ངས་འདི་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་ན། ད་ང་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཞིག་བྱེད་དགོས་རེད་ད། དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ང་ཚོ་ཕ་མེས་མེས་པོ་ཚོའི་ཁ་ཐུག་ལ་སྤྱིར་བཏང་ཤེས་ཡོན་ཞེ་དྲག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་བྱེད་ཡ་ཟེར་མཁན་དེ་ཅིག་ད་དཔེར་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས། དེ་འདྲའི་གི་ཅིག་སྐྱབས་འགྲོ་འདོན་ཡ་རོ། ད་མང་ཆེ་དེ་འདྲ་རེད། ཅིག་བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི། སངྒྷཾ་སརණཾ་གச்ச྄་མི་ཟེར་སྐྱབས་འགྲོ་ཞིག་བྱས། ད་ཐེག་ཆེན་གྱི་ཡུལ་གྲུ་ཚོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ད་དེ་འདྲའི་ཞིག་གི་ཐོག་ནས་ད་འདུག་འགྲོ་བསྡད་ཀྱི་འདུག་བ། ད་སེ་ག་ཚོད་ད་ཁར་ཁ་ཐུག་ཞིག་ཞུས་པ་ཡིན་ན་ངས་འདྲ་ཆགས་པོ་སྐད་ཆ་དེ་ང་ནམ་རྒྱུན་བཤད་ཀྱི་མེད། ད་ཁར་ཁ་ཐུག་ཞིག་བཤད་པ་ཡིན་ན་ང་ཚོ་ཆོས་བྱེད་དགེ་འདུན་གྱི་སྡེ་གཙོས་ཡ་ཅིག་རབ་བྱུང་ཕོ་མོ་གཙོས་ཅིག་ད་སྨོན་ལམ་རྒྱག་ཡ་རོ། དེ་དང་འབྲེལ་བའི་ཅིག་འདོན་པ་འདོན་བསྡད་ཡ་རོ། དེ་འདྲ་ཞིག་མ་གཏོགས་ཅིག་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཡིན་པ་དེ་ཞིབ་འཇུག་བྱས། རྩད་གཅོད་བྱས། ཨ་ནི་སློབ་སྦྱོང་བྱས་ནས་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་དེ་ཉུང་ཉུང་ཞེ་དྲག་རེད་ད། བྱས་ཙང་ཀ་ད་ང་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཞིག་བྱེད་དགོས་རེད་ཟེར་ཡ་དེ། ད་རེས་ཁ་སང་འཛམ་བུ་གླིང་གི་ཤེས་ཡོན་གྱི་རིགས་དེ་ཤེས་པ་ཞིག་བྱེད། དཔེ་རུ་ཆ་བཞག་ན། ཅིག་ཚན་རིག་པའི་ཐོག་ནས་ད་ཅིག་རྒྱང་ཤེལ་ཆེ་ཤེལ་དེ་ཚོའི་ཐོག་ནས་ཅིག་ཞིབ་འཇུག་བྱས་ཡོང་དུས་ཙང་ནས་འཛམ་བུ་གླིང་ཧྲིལ་མོ་ཅིག་ད་བཤད་ཡོང་གི་ཡོད་རེད། དེའི་དེ་ཆ་ཚང་ཤེས་པ་བྱས། ཤེས་སོང་ཨ། འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་རིའི་རྒྱལ་པོ་རི་རབ་དང་ཨ་ནི་ཉི་མ་ཟླ་བ་མཐོ་དམན་གཅིག་པ་བྱས་ནས་སྐོར་འཁོར་འདྲ་འདྲ་ཟེར་དེ་ཆགས་ཡོད་མ་རེད། འདི་ཁས་ལེན་པ་ཡིན་ན་མངོན་སུམ་ལ་བསྙོན་དགོས་ཀྱི་རེད། དེའི་དེ་ཤེས་པ་བྱས། དེའི་དེ་ཤེས་པ་བྱས་ནས་ཨོ་སངས་རྒྱས་པའི་ཆོས་ཟེར་ཡ་དེ་གཞི་བདེན་པ་གཉིས། ཨོ། ཨ་ནི་དེ་དང་འབྲེལ་ནས་བདེན་པ་བཞི། དེའི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ཨོ་ད་ཆོས་དཀོན་མཆོག་དེའི་ཐོག་ནས་ཆོས་འདི་གསུང་མཁན་གྱི་སངས་རྒྱས་སྟོན་པ་པོ། ཨ་ནི་ཆོས་འདི་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་ཟེར་འདུག་ཟེར་ནས་ཡང་ཤེས་པ་ཅིག་བདེན་པ་གཉིས་ལབ་དུས་ཙང་ནས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡོད་པ། ད་བདེན་པ་གཉིས་ཀྱི་རྣམ་གཞག་མུ་སྟེགས་པའི་གཞུང་ནས་ཡོད་རེད་དེ། ད་ང་རང་ཚོ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་དབུ་མའི་གཞུང་ནས་ཨ་ནི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་གསུངས་བཞག་གི། ད་བདེན་གཉིས་ཀྱི་རྣམ་གཞག་དེའི་ཐོག་ནས་ད་ཆོས་ཐམས་ཅད་བརྟེན་ནས་བཏགས་པ་རེད་པ། བརྟེན་ནས་འབྱུང་བ་རེད་པ་ཟེར་ཡག་གི། སྐད་ཆ་དེའི་ཐོག་ནས་འདུག་བཤད་པ་ཡིན་ན་ད་རེས་ཁ་སང་ཚན་རིག་པ་ངས་ངོ་ཤེས་པ་དེ་འདྲའི་ཚན་རིག་པ་མང་པོ་ཅིག་བརྟེན་ནས་འབྱུང་བ་ཟེར་ཡ་དེ་ལ་རྦད་དེ་མཐའ་གཅིག་ཏུ་དེ་ངོ་ཚ་སྐྱེ་གི་འདུག་བ། དེ་ཞེ་པོ་ཅིག་རེད་ཤག་ལྟོས་ནས་གྲུབ་པ་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་ད་དེང་སང་ཀོན་ཊམ་ཕི་སིག་ཟེར་ཡ་ཡོད་རེད། ཕྱི་དངོས་པོའི་ཆོས་པ་འདུག་ཟེར་ཡིན་ན། དཔེར་ན་ང་རང་ཚོ་མདུན་ལ་ཡོད་བསྡད་པའི་དཔེར་ན་ཤིང་སྡོང་དེ་ཆ་བཞག་ན། ཤིང་སྡོང་ཕར་འདུག་ད་ཆ་ཅན་ཤིང་སྡོང་ལབ་ཤེས་པ། ད་འདི་ཆ་ཤས་སོ་སོ་བ་སེལ་དགོས་རེད་པ། ཆ་ཤས་སོ་སོའི་ཕར་སེལ་ཤེས་པ་ཡིན་ན་རྡུལ་ཕྲ་རབ་ལ་ཐུག་རྡུལ་ཕྲ་རབ་ཡི་ཕར་འདུག་ཆ་ཤས་སེལ་ཡོང་ན་ཁ་ཡ་ནི་ཡ་མེད་བསྡད་པ་ཅིག་ད་འདི་ཀོན་ཊམ་ཕི་སིག་ཟེར་འདུག་པ། ང་ཚོ་དབུ་མའི་གཞུང་ནས་གཅིག་དུ་བྲལ་གསུངས་བཞག་ཁོ་ཏག་ཏག་ཆགས་བསྡད་པ་རེད། ས་འདུག་སེ་འགྲོ་གི་མི་འདུག་ད་ཚན་རིག་པས་ཡང་ད་བརྟེན་ནས་བཏགས་པ་ཟེར་དེ་ལབ་ཤེས་ཀྱི་མ་རེད། སངས་རྒྱས་པའི་གཞུང་ནས་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་ཆགས་ཡོང་དུས་ཙང་ནས། ད་མ་བརྟགས་མ་དཔྱད་པའི་ངང་ནས་ད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་ཟེར་དེ་གསུངས་འདུག་ཟེར་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་དེ་ག་ཤེས་པ་བྱས་བྱས། གཞི་བདེན་པ་གཉིས་ནས་བྱས། ཨ་ནི་བདེན་བཞིའི་རྣམ་གཞག་དེ་དེ་བྱས་འདུག་བྱས་ནས། ཨ་ནི་དཀོན་མཆོག་གསུམ་ངོ་ཤེས་པ་ཅིག་ངོ་འཕྲོད་པ་ཅིག་དེ་ད་ཡིན་གཅིག་མིན་གཅིག་དགོས་རེད།